ད་དེ་ཚོ་བོད་རིགས་ཀྱི་དཔེ་མི་སྲིད་སྡུག་པོ་བཟོས་ཡོད་རེད། གཅིག་བྱས་ན་ལོ་རྒྱུས་ཀྱི་བཅོས་སུ་མ་ཡོང་མདོག་ཁ་པོ་རེད། དཔེར་ན་རི་བོ་ཆེ། རི་བོ་ཆེ་འདྲ་བོ་མཚོན་པ་ཡིན་ན། ད་སྐབས་དེ་དུས་སྤྱི་བཏང་གི་ཁམས་རིགས་ཡོངས་སུ་རྫོགས་པ་དེ་བོད་རིགས་འོག་ལ་རེད་དེ། རི་བོ་ཆེ་དང་དམིགས་བསལ་གྱི་འབྲེལ་བ་ཡོད་རེད། རི་བོ་ཆེ་དང་བླ་དཔོན་སྦྲགས་མ་གི་ཡང་ཁམས་ཕྱོགས་ཀྱི་ཆེད་ཅིག་རེད་བ། དགོན་རྫོང་རུ་བཞི་ཟེར་དེ་ཆེད་ཅིག་བརྩི་ཡོང་གི་ཡོད་རེད། སྟག་ལུང་པ་ཟེར་དེ་སྤྱི་བཏང་གི་བོད་སྡེ་པ་གཞུང་གི་དཔེ་མི་སྲིད་པའི་ཐོབ་གོ་ས་སྤྲད་འདུག་བ། བོད་རིགས་ཀྱི་རི་བོ་ཆེ་ལ་མནའ་མ་བཏང་བཞག་པ་དེ་ནི་དེ་ཚོ་འགྲིག་ལ་མ་འགྲིག་ཁྲ་གི་འཁྲུག་ཡོང་དེ་དུས་བོད་རིགས་ཀྱི་དམག་མི་100་200་ཅིག་རི་བོ་ཆེ་ལ་ཁོ་རང་ཚོ་བུ་མོ་སྲུང་མཁན་དང་ལྟ་རྟོག་བྱེད་མཁན་འདྲ་བོ་བཞག་ཡོད་ཟེར་བ། ད་མི་གི་ཐུབ་ཚོད་འདྲ་བོ་བཤད་མ་བཅུག་ཡ་ཆེད་དུ་མེད་འགྲོ་ཅིག་སྦོ་ཤོམ་འདྲ་བོ་དང་སྐུ་སྲུང་འདྲ་བོ་བཞག་ཡོད་ཟེར། དེ་ལྟར་སོ་ལྟ་ར་ཅན་གྱི་བོད་རིགས་བོད་དུ་སྒོ་གདོང་སྤྲད་ནས་ཕ་མཐའ་མཐོར་གཏོང་བཞག་ཟེར་ཡོང་དུས་རི་བོ་ཆེ་བས་ད་སྐབས་སུ་བབ་པ་རེད་ཟེར་ཡར་ལངས་ནས་ཨ་ར་བོད་རིགས་ཀྱི་སྐུ་སྲུང་གི་དམག་ཡོད་ཚད་ཚང་མ་བསད་འདུག་བ། དེ་ཚོ་བོད་རིགས་ཀྱི་དམག་འཐུས་མི་གཅིག་ཕམ་པ་རེད་མ་གཏོགས་རྩ་བའི་ཁོ་ཕམ་ཡོད་མ་རེད་བ། དེ་ནས་བོད་དུ་རི་བོ་ཆེ་ལྷ་ཁང་ཁྲ་ཆེན་མ་དེ་ད་དེ་གི་ཞི་བ་གཏོར་ནས་སྐུ་གསུང་ཐུགས་རྟེན་ད་ཞི་བ་གཅིག་སྡུག་པོ་བཏང་རེད་བ། ད་དེ་གི་ད་ཡང་བོད་རིགས་སྐབས་སུ་ཤེས་ན་འགྲིག་གི་འདུག་སྟེ། ད་དེ་ནས་སོ་ལྟ་ར་གྱི་དབུས་གཙང་ནས་མར་ལོག་ཡོང་དུས་རྩ་བའི་ཁོ་རང་གི་བུ་ཨ་ས་ལང་ཟེར་ཡ་དེ་པ་ཕ་ཚོགས་འདུ་ཧོང་ཐ་ཇི་ཁ་ལ་མ་ཉན་ཡིན་ཙང་པ་ཕའི་བཀའ་བཏང་ནས་བསད་པ་རེད་ཟེར་བ་རེད། དེ་འདྲའི་གི་མ་མཐོ་བ་རེད་ཅེས་ཟེར་གི་ཡོད་རེད་དེ། དེ་ནས་ཡང་བསྐྱར་བོད་རིགས་ཀྱི་འཇབ་རྒོལ་རྒྱབ་ད་ཤ་ལན་ལན་ཡིན་ནས་འཛིང་འདུག་བ། དེ་ནས་སོ་ལྟ་ར་ཅི་ཟེར་དེ་བོད་རིགས་ཀྱི་དགའ་རོགས་རྩ་མེད་བཟོས་ཡོད་ས་རེད། དགོས་ཤེས་ཡིན་ནའི་མཚོ་སྔོན་ལ་ཚུར་ཡོང་ནས་སོ་ལྟ་ར་ཅན་དམག་རྒྱབ་དུས། སོ་ལྟ་ར་ཅན་གྱི་དམག་ལྷ་ས་ལ་ཡར་བཏང་ནས་མར་ཡོང་མཁན་དེ་ཚོ་དུ་མ་ཞེ་དྲག་མཚོ་སྔོན་ལ་སླེབས་ཡོད་ས་མ་རེད། དེ་བར་ནས་བོད་རིགས་ཏག་ཏག་བཟོས་ཡིན་ས་རེད། ཡིན་ན་ཡང་ད་རྩ་བའི་ཁོ་རང་ཚོགས་འདུ་ཧོང་ཐ་ཇི་ཁོ་རང་མཚོ་སྔོན་བསྡད་ཡོད་ཡིན་ཙང་ཁོ་རང་ལ་དམག་གང་ལ་གང་འཚམ་ཡོད་རྒྱུ་རེད། ད་དམག་30000་རྩ་མེད་བཟོས་པ་རེད་ཟེར་གྱི་ཡོད་རེད་བ། ཚོགས་འདུ་དེ་དེ་ནས་མགྱོགས་སྒྲིལ་འགྲོ་གི་ཡོད་རེད། ད་ཚོགས་འདུ་གི་རྒྱབ་སྐྱོར་བྱེད་མཁན་གྱི་ལེགས་ལྡན་ཁང་ཟེར་ཡས་དེ་གཙོ་བོ་རེད་འདུག་ལེགས་ལྡན་ཁང་ཁོ་རང་གི་དམག་ཁྲིད་ནས་ལྷ་ས་ལ་ཡོང་བའི་སྐབས་སུ་བྱང་གི་ཤ་ར་ཐང་ཟེར་ཡས་དེ། ད་ག་ཚད་ཚ་ཅིག་ཡིན་ན་མི་ཤེས། ཤིན་ཅང་དང་བོད་ས་མཚམས་དང་མེད་འགྲོ་བསམ་འདུག་བོད་སྐད་ལ་ཤ་ར་ཐང་ཡིན་ན་ཅི་ཟེར་གི་ཡོད་རེད། ད་ལྟ་ཡང་སྐྲ་བྲིས་ཀྱི་ཐོག་འདྲ་མིན་ན་ནི། བོད་བྱང་ཕྱོགས་ཤ་མང་པོ་ཡོད་རེད། ཤ་གི་ར་ཅོ་དེ་གི་སྟོན་ཀ་གཡུག་ཡོང་གི་རེད་བ། ད་དེ་འདྲ་མང་པོ་ཡོད་ས་ས་ཆ་ཅིག་མེད་འགྲོ་བསམ་བསམ་འདྲ་བོ་ཤ་ར་ཐང་ཟེར་ན་ཚ་གི་དབང་གིས་དེ་ར་གྲོངས་འདུག་བ། དེ་ནས་ང་ཚོ་བོད་པ་གི་ལོ་རྒྱུས་ཀྱི་ནང་ལོགས་ལ་ད་གཙོ་བོ་དགེ་ལུགས་པ་ལ་དམིགས་པ་དང་དགོས་ཤེས་ཀྱི་དགྲ་ཁ་གཏད་ཆགས་ཀྱི་ཡོད་པ། དགོས་ཤེས་ཀྱི་མི་རྒྱུད་དེ་དགའ་ལྡན་ཕོ་བྲང་དང་འབྲེལ་བ་ཞེ་པོ་ཡོད་པའི་ཆ་ནས་ལོ་རྒྱུས་འབྲི་མཁན་མང་པོ་ཅིག་གིས་ལེགས་ལྡན་ཁང་དང་སོ་ལྟ་ར་ཅན་འདི་ཚོ་དེ་ད་ཁག་ཡོད་མ་རེད། འཇིག་རྟེན་མི་ཟེར་ཡས་དེ་དགྲ་དང་རང་ཕྱོགས་གཉིས་ཀྱི་དབྱེ་བ་དེ་ཕྱེ་ཡོང་དུས་ཁོ་སྡུག་པ་འདྲ་རྐྱང་རྐྱང་བྲིས་ཡོད་རེད་བ། ཡིན་ན་ཡང་ད་སོག་པོ་ཁོ་རང་ཚོ་གི་ངོས་འཛིན་བྱེད་སྟངས་དེ་མི་རིགས་ཀྱི་དཔའ་བོ་འདྲ་བོ་ཡིན་སྲིད། ལྷག་པར་དུ་ལེགས་ལྡན་ཁང་འདི་ད་དཔའ་བོ་ཞེ་པོ་བརྩི་དགོས། ཨ་ནི་ཚོགས་འདུ་ཧོང་ཐ་ཇི་ཡང་སོ་ལྟ་ར་ཅན་ཁོ་རང་ཡང་ད་ལེགས་ལྡན་ཁང་གི་དཔུང་པ་གཡས་པ་འདྲ་བོ་བརྩིས་ནས་དེ་འདྲའི་གི་གློག་བརྙན་ཅིག་འཁྲབ་ཤག་ད་ལེགས་ལྡན་ཁང་འདི་དཔའ་བོ་བརྩི་ཡག་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ཁོ་རང་འོག་གི་འགྱུར་བ་མ་ཕྱིན་གི་བར་དུ་ད་མན་ཇུ་གི་བཙན་འཛུལ་ལ་གདོང་ལེན་བྱས་ནས་ད་ཁོ་གིས་དེ་བྱས་པ་རེད་ཟེར། ད་བོད་པ་གི་ལོ་རྒྱུས་ནང་ལོགས་ལ་ཁོ་རང་བོད་ལ་དམག་རྒྱག་ག་ཡོང་དུས་ཨ་ནི་བྱང་གི་ཤ་ར་ཐང་ཟེར་ས་དེ་ར་ལ་གྲོངས་སོང་བ་རེད་ཟེར་དེ་ར་བྲིས་ཡོད་རེད། ད་སོ་ལྟ་ར་ཅན་ཁོ་ཞེ་དྲག་ཞེ་དྲག་ཤེས་ངེས་སྐད་ཡོད་མ། ལོ་ཁ་ཤས་ཅིག་རིང་འདི་རེད་དེ་མང་པོ་ཡག་ཕ་རྒྱུད་མ་རྒྱུད་བཤད་བསྡད་པ་ཡིན་ན་ང་ཚོ་ཏག་ཏག་ཅིག་བསྡད་ས་མ་རེད། ད་དེ་ནས་ང་ཚོ་བོད་པ་དང་འབྲེལ་བ་ཆེ་ཤོས་གུ་ཤྲི་བསྟན་འཛིན་ཆོས་རྒྱལ། དེའི་སྐོར་དུ་ཏོག་ཙམ་ཞུས་ནས་དེ་སོག་པོ་དང་མཇུག་སྒྲིལ་བ་བྱེད་ཀྱི་ན་བསམ་འདུག་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱི་སྐོར་དུ་རྩ་བའི་ཁ་སང་དེ་གའི་དང་ད་ལྟ་ར་ཅན་དང་ཚང་མ་འབྲེལ་བ་ཡོད་པའི་ཆ་ནས་བི་ཚ་བི་ཚ་སྐོར་སླེབས་བསྡད་ཀྱི་ཡོད་རེད་བ། ཨ་ནི་ང་ཚོ་བོད་ཀྱི་ལོ་རྒྱུས་འབྲི་མཁན་ཚང་མ་གི་ད་ལྟའི་ཏོག་ཙམ་ཅིག་མ་བྲིས་ན་ཁོ་ལོ་རྒྱུས་དེ་དེ་ནས་སྟོང་ཆ་ལྷག་འགྲོ་གི་ཡོད་པ་ཡིན་ཙང་ཁོ་གཅིག་བྲིས་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེ་འབྲི་སྟངས་དེ་རྩ་བའི་ཁོ་ཆེ་ས་ནས་བཤད་པ་ཡིན་ན་གཅིག་མཐུན་རེད་དེ། ཆུང་ཆུང་གི་ཆ་དེ་ཚོ་དེ་མ་མཐུན་པ་མང་པོ་ཞིག་འདུག་དཔེར་ན་གུ་ཤྲི་གི་འབྱུང་ཁུངས་འདྲ་བོ་དེ་ཨོ་རོད་ཚོ་བཞི་གི་ནང་ཚན་རེད་ཟེར་དེ་མཐུན་གྱི་ཡོད་རེད་དེ། ཚོ་བཞི་དེ་ག་རེ་རེད། ད་དེ་མཐུན་གྱི་མི་འདུག་ཁ་ཤས་ཀྱིས་གུ་ཤྲི་དེ་ཨོ་རོད་ཚོ་བཞི་གི་ཇུན་གར་གྱི་དཔོན་པོ་རེད་ཟེར་ཡོང་གི་འདུག་ དེ་ནས་ཁ་ཤས་ཀྱིས་ད་ཧོ་ཤུ་གི་དཔོན་པོ་རེད་ཟེར་བའི་བཟོ་འདྲ་བོ། ཨོ་རོད་ཚོ་བཞི་ཁོ་རང་བཞག་སྟངས་ཁོ་རང་མ་འདྲ་བ་ཞིག་འདུག་དུང་དཀར་རིན་པོ་ཆེ་རང་གིས་ཨོ་རོད་ཚོ་བཞི་བརྩི་སྟངས་དེ་མ་འདྲ་བ་འདྲ་གཉིས་འདུག་བསམ་སོང་ངས། ཁ་ཤས་ཀྱིས་ཨོ་རོད་ཚོ་བཞི་དེ་བརྩི་ཡོང་དུས་ཁ་ཁ་དང་མཐོ་དམན་དེ་ཚོ་ཡང་བརྩི་ཡོང་གི་འདུག་ཚིག་མཛོད་ཁ་ཤས་ནང་ཁ་ཁ་དང་མཐོ་དམན་བརྩི་ཡི་འདུག་ད་དེ་ངས་ཁྱོན་ནས་འགྲིག་གི་ཡོད་ས་མ་རེད་བསམ་བསྡད་ཀྱི་འདུག་རྒྱ་མོ་འབྲུག་པ་གིས་ཅིག་བརྩིས་འདུག་དེ་བསྟན་པ་འདྲ་ཡོད་ས་རེད་བསམ་གི་འདུག་རྒྱ་ཡིག་གི་མིང་ཁོ་རང་ཚོ་དྲངས་ནས་བྲིས་ནས་ཅིག་འདུག་བ། ད་དེ་བྱས་པ་ཡིན་ན་ཨོ་རོད་ཚོ་བཞི་དེ་ད་ཇུན་གར་དེ་གཅིག་ཡིན་པ་ཤེས་མ་དགོས་པ་བྱེད། དོན་གྱི་མིང་གི་རྣམ་གྲངས་ཡོད་རུང་མིང་གཞན་པ་ཡང་འདུག་སྟེ་ཇུན་གར་དེ་གཅིག་རེད་ཤག་དེ་ཤེས་མ་དགོས་པ་བྱེད། དེ་ནས་ཐོར་གོད་ཟེར་དེ་གཅིག་རེད་ཤག་དེ་གཉིས་དེ་ད་ཁོ་བརྒྱ་ཆ་100་རེད་ཤག་ད་དེ་ནས་ཐོ་མོ་ཟེར་གཅིག་དང་ཧོ་ཤུ་ཟེར་གཅིག་བརྩིས་ནས་དེ་བཞི་དེ་ལས་ཨོ་རོད་ཚོ་བཞི་བརྩིས་འདུག་དེ་ངས་ཕལ་ཆེར་ཡིན་རྒྱུ་རེད་བསམ་འདུག་ད་དབྱིན་ཇི་དེ་ཚོ་གིས་ནི་དབྱིན་ཇི་དེ་ཚོ་ཟེར་ན་ད་ཚང་མ་དང་གཅིག་པ་ཡིན་རྒྱུ་མ་རེད་དེ། དབྱིན་ཇི་གིས་ཨོ་རོད་ཚོ་བཞི་གི་ལོ་རྒྱུས་རྒྱས་ཡོད་འདྲ་ཅིག་འདུག་དེའི་ནང་ངས་གཅིག་བལྟས་ཡིན་པ། ཇུན་གར་དེ་གཅིག་རེད་ཤག་གཅིག་ལ་ཐོར་གོད་དེ་རེད་ཤག་ད་དེ་ཐོར་གོད་རང་རེད་ཤག་དེ་ནས་གཅིག་ལ་ཧའི་ཟེར་ཤོག་ན་ཁའི་ཟེར་ཤོག་ན་གཅིག་རེད་ཤག་འདི་ཁ་ཁ་དེ་མ་རེད་ད། བོད་པའི་ཁ་ཁ་དང་ཧ་ཧ་གང་རུང་ལབ་དགོས་རེད་བ། སྐད་ཀྱི་སྒྲ་དེ་ཕར་བཀོག་ནས་ཨེ་ཆི་གི་སྒྲ་གཅིག་པོ་བཞག་ན་ཧ་ཧ་ཆགས་འགྲོ་གི་རེད། ཡང་སྐད་ཀྱི་སྒྲ་བཏོན་ན་ཁ་ཁ་ཆགས་འགྲོ་གི་རེད་བ། དེ་ནས་གཅིག་ལ་ཁོ་ཚོ་གི་དེ་བྲིས་གི་འདུག་བོ་བི་ཏ། ཡང་ན་བོ་བི་ཟེར་ནས་བྲིས་ཏེ་རྗེས་འཇུག་ད་ལོག་འགྲོ་གི་འདུག་བོད་པ་གི་མང་ཆེ་བ་གི། ང་དེ་ཡིན་དུས་ཡང་ན་དོ་བི་ཅི་ཡང་ན་དོ་བི་ཏ་ཟེར་གྱི་ད་དེ་བཞི་བརྩི་གི་འདུག་ཁོ་ཚོ་གི། དེ་ཚོ་ད་གོ་ཤྲི་བསྟན་འཛིན་ཆོས་རྒྱལ་དེ་ཨོ་རོད་ཚོ་བཞི་གི་ནང་ལོགས་ནས་ཇུན་གར་རེད་ཟེར་མཁན་དང་ཧོ་ཤུ་རེད་ཟེར་མཁན་དེ་འདྲ་མང་པོ་འདུག་ད་དེ་ཚོ་དེ་ངས་ཡག་པོ་ཅིག་མགོ་ཚོས་གི་མི་འདུག་གང་ལྟར་ཨོ་རོད་ཚོ་བཞི་ཟེར་ཡ་དེ་སོག་པོ་གི་ནུབ་ཕྱོགས། ད་ཁ་སང་ཇུན་གར་བཤད་དུས་ཅིག་བཤད་དེ་ལ་དེ་རེད། དང་པོ་ཁོ་ཚོ་ཚོ་བ་བཞི་དང་མཉམ་འབྲེལ་འདྲ་བོ་ཅིག་བསྡད། ད་གཞུག་ལ་ཚང་མ་ཇུན་གར་གི་དབང་དུ་བསྡུས་ནས་ཇུན་གར་ཁ་ན་ཏ་ཟེར་ཡ་དེ། གནའ་སྔ་མ་མོང་གོ་ལ་སི་ཐན་གི་ས་ཁོངས་ཚང་མ་ཚུད་བསྡད་ཡོད་རེད་ཟེར། ད་ལྟ་གི་ཨོ་རོད་སོག་འོག་གི་ཁལ་མིག་ཟེར་ཡ་དེ་ཚོ་ད་ཨོ་རོད་ཚོ་བཞི་གི་ཁོངས་ལ་བརྩི་བསྡད་ཀྱི་འདུག་སྐབས་དེ་དུས་ཀྱི་ཨོ་རོད་ཀྱི་ས་ཆ་དང་ཇུན་གར་གྱི་དབང་བསྒྱུར་བའི་སྐབས་ཀྱི་ས་ཆ་དེ་ཚོ་ཨོ་རོད་སོག་ནང་ལོགས་ཆེན་པོ་ཞེ་དྲག་ཡོད་ས་རེད། གང་ལྟར་ད་ཨོ་རོད་ཚོ་བཞི་གི་ནང་ལོགས་ནས་ང་ཚོ་ཧོ་ཤུ་ཟེར་ཡ་དེ་ཡིན་པ་ཆ་བཞག་པ་ཡིན་ན། ད་ཧོ་ཤུ་གི་ཚོ་བ་གི་དཔོན་པོ་འདྲ་བོ་དེ་ཆགས་ཡོད་རེད། གོ་ཤྲི་བསྟན་འཛིན་ཆོས་རྒྱལ་ཟེར་ཡ་དེ། ཡང་ཁ་ཤས་ཀྱི་ཚོ་བ་བཞི་གི་ནང་ལོགས་ནས་ཧོ་ཤུ་དེ་ཏོག་ཙམ་དབང་ཆ་རེ་ཆེ་ཡོད་རེད་ཟེར་མཁན་འདུག་ཁ་ཤས་ཀྱིས་ཇུན་གར་དེ་དང་པོ་ནས་ཏོག་ཙམ་ཆེ་ཡོད་རེད་ཟེར་མཁན་འདུག་ད་དེ་བཤད་སྟངས་རང་གཉིས་རེད། སྲིད་དོན་རྒྱལ་རབས་ནང་བལྟས་པ་ཡིན་ན། གོ་ཤྲི་ཁོ་ཚོ་ཚོ་བ་དེ་ཤུགས་ཆེ་ཡ་ཡིན་པའི་བཟོ་འདྲ་གང་ཡང་མི་འདུག་དཔོན་པོ་འདྲ་བོ་ཅིག་གིས། ད་ང་ཚོ་ཕྱོགས་གཏོགས་ཀྱི་རི་བོ་དགེ་ལུགས་པ་རྩ་མེད་བཟོ་ཡ་རེད་ཤག་དེར་ཁ་གཏད་རྒྱག་ག་སུ་འགྲོ་གི་ཡིན་ཟེར་ལབ་དུས་ཨ་ནི་གོ་ཤྲི་གིས་ང་འགྲོ་གི་ཡིན་ཟེར་ཁས་ལེན་བྱས་པ་རེད་ཟེར་བྲིས་ཡོད་རེད་བ། དེ་ལྟར་དེ་ཡིན་དུས་གོ་ཤྲི་དེ་མི་ནས་ཡར་ཁ་ལོག་ནས་བསྡད་མཁན་ཅིག་དང་། སུ་འགྲོ་གི་ཡིན་ཟེར་མར་ལབ་མཁན་གང་བ་ཅིག་དེ་གཞན་པ་ཅིག་ཡོད་པའི་བཟོ་འདྲ་ཅིག་བཤད་ཀྱི་འདུག་བ། གང་ལྟར་ད་དེ་འདྲ་ཅིག་རེད། གོ་ཤྲི་ཁོ་རང་གི་མི་རྒྱུད་དེ་སོག་པོ་ཇིང་གིས་ཁཱན་གྱི་རྒྱུད་པ་རང་ཆགས་ཀྱི་ཡོད་མ་རེད། ཇིང་གིས་ཁཱན་གྱི་སྤུན་ཀྱག་ཏུ་ཆགས་ཀྱི་ད་ག་འདྲ་ཟེར་དགོས་རེད། ཇིང་གིས་ཁཱན་ཁོ་རང་ཆུང་དུས་ནས་པ་ཕ་དེ་ཚོ་བ་གཞན་པ་གིས་དུག་བླུགས་ནས་བསད་པ་རེད་བ། བསད་ཚར་དུས་ཁོ་རང་གི་ཨ་མ་དེ་ཡང་མི་གཞན་པ་གི་སྤུ་གུ་དེ་འདྲ་མང་པོ་ཡོད་ས་རེད། གང་ལྟར་ཇིང་གིས་ཁཱན་ཁོ་རང་སྤུན་ཀྱག་མང་པོ་ཞེ་དྲག་ཡོད་རེད་བ། འོ་དེ་འདྲའི་ཅིག་གི་མ་གཅིག་པའི་སྤུན་ཀྱག་དེ་འདྲ་ཅིག་གི་ད་རྒྱུད་པ་ཡིན་ཟེར་དགོས་རེད་གོ་ཤྲི་ཁོ་རང་། དེ་ནས་ད་མར་མི་ཐོག་མང་པོ་ཞེ་དྲག་བརྩི་ཡ་ཡོད་ལེ་རེད། སྤྱིར་བཏང་ཨོ་རོད་ཟེར་དུས་སོག་པོ་གི་ནུབ་ཕྱོགས་ཀྱི་ས་ཁུལ་དེ་ལས་སྔོན་ནས་ཁོ་རང་རྩ་བའི་སྡེ་དེ་གི་ཡོད་བསྡད་པ་རེད་བ། ད་ཁོ་ཚོ་སོག་པོ་གི་དཔོན་རིགས་དང་དམག་དཔོན་བྱས་ནས་མར་ས་ཁུལ་ས་ཁུལ་ལ་ཡོང་ནས་དཔོན་པོ་ཅིག་བསྡད་བཞག་པ་གི་རྒྱུད་འདྲ་བོ་ཆགས་ནས་ད་ས་ཆ་དེ་ཟིན་འགྲོ་གི་ཡོད་རེད་བ། དེ་ནས་གོ་ཤྲི་གི་བར་དུ་ད་མི་ཐོག་མང་པོ་མར་བརྩི་ཡ་ཡོད་རེད་དེ། ང་ཚོ་མང་དྲགས་ས་རེད་བསམ་གི་འདུག་དེ་ནས་གོ་ཤྲི་གིས་ཕྱོགས་མཐུན་དམག་བརྒྱབ་ནས་བསད་ས་དེ་ཁ་སང་ཞུས་ཟིན་པ་བྱས། དེ་འགྲིག་པ་བྱས། དེ་ནས་བེ་རི་ལ་ཚུར་དམག་བརྒྱབ་པ་རེད་བ། བེ་རི་ལ་ཕྱི་ལོ་1600་ཕལ་ཆེར་40་ནང་དུ་བ་རེད། ཕྱོགས་མཐུན་ལ་དམག་བརྒྱབ་ནས་རྩ་མེད་བཟོ་ཚར་ནས་མཚོ་སྔོན་འདི་ཚང་མ་དབང་བསྒྱུར་ཚར་བའི་རྗེས་སུ། ད་དེ་ནས་ཚུར་ཁམས་ལ་དམག་རྒྱག་ནས་བེ་རི་རྩ་མེད་བཟོས། བེ་རི་དང་ཕལ་ཆེར་ལོ་གཅིག་གཉིས་ཀྱི་འཛིང་མེད་འགྲོ་བསམ་བསམ་འདུག་ལོ་རྒྱུས་ཁ་ཤས་ནང་བལྟས་ཡ་ཡིན་ན་ཁ་ཤས་ཡིན་ན་ལོ་གཅིག་ཙམ་དེ་འདྲའི་ཅིག་སྐད་ཆ་ཅིག་བཤད་བསྡད་ཡོད་རེད། གང་ལྟར་བེ་རི་རྒྱལ་པོ་དེ་བསམ་ར་གཞུང་ཟེར་ས་དེ་ནས་ཟིན་ནས། ད་དེང་སང་དེ་གོ་འཇོ་རྫོང་ཡིན་ན་འཇོ་མདའ་རྫོང་ཡིན་ན་ངས་ཡག་པོ་ཧ་མི་གོ། ད་བསམ་ར་གཞུང་ཟེར་ཅིག་ཡོད་རེད། གཅིག་བྱས་ན་ཆབ་མདོ་རྫོང་ཡིན་འགྲོ། ད་དེ་ནས་ཟིན་ནས་ཁོ་ཁྲིད་འོང་ནས་ཆབ་མདོ་དགོན་པ་གི་འོག་ལྟར་ལ་བཙོན་ཁང་ནང་ཏོག་ཙམ་བཅུག་དེ་ནས་སྐད་གྲགས་ནས་རྫ་ཟམ་གི་ཟམ་པ་གི་འོག་མགོ་དེ་བཏགས་ཀྱི་རེད་ཟེར་གྱི་ཡོད་རེད། ད་སྐབས་དེ་དུས་བེ་རི་དམག་ཤོར་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་རེད་ཟེར་ན། རྩ་བའི་ད་སོག་པོ་དེ་ཚོ་དམག་ཤུགས་ཞེ་དྲག་གི་ཆེན་པོ་རེད། གཅིག་དེ་རེད། དེ་གཉིས་པ་དེ་སྐབས་དེ་དུས་བེ་རི་དེ་གིས་མདོ་སྔགས་སྒང་དྲུག་དབང་དུ་བསྒྱུར་ཡོང་དུས། ཆོས་ལུགས་ཁག་མང་ཆེ་བ་ཅིག་ལ་ད་ཁོ་དམ་པོ་བྱས་འདུག་བ། ལོ་རྒྱུས་འདི་བཤད་སྟངས་འདྲ་བོ་བྱས་པ་ཡིན་ན་ད་བོན་པོ་གི་ཆོས་དེ་རེད་མ་གཏོགས་གཞན་པ་ཚང་མ་ཁོ་དམ་པོ་བྱེད་ཀྱི་ཡོད་རེད་ཟེར། སྐབས་དེ་དུས་ཆབ་མདོ་རང་ལ་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ཀྱི་བླ་ཆེན་40་ཙམ་ཅིག་བཙོན་ཁང་ནང་བཅུག་གི་ཡོད་ཟེར་འདུག་ཨ་ནི་རི་བོ་ཆེ་གི་སྟག་ལུང་གི་དེ་ཚོ་གཙོ་བོ་ཁོ་ནག་པོ་བྱེད་ཀྱི་ཡོད་ཟེར། མང་ཆེ་བ་དེ་ཚོ་ཞེ་དྲག་སྐྱོ་འདུག་དེ་ནས་དེའི་འོག་གི་ད་རྒྱལ་པོ་རྒྱལ་ཕྲན་ཆུང་བ་དེ་ཚོ་ལ་ཁོས་དབང་ཡོད་ཐུབ་ཚོད་ཞིག་ཁྲལ་རོགས་དེ་འདྲ་བྱས་བསྡད་དུས་ཁོ་ཚོ་གནས་ཆོག་གི་ཡོད་མ་རེད་བ། བྱས་ཙང་གུས་ཞབས་ལས་འོང་དུས་དེའི་ཆ་ལ་སྡེབ་ལངས་བརྒྱབ་ནས་ངོ་ལོག་བརྒྱབ་ནས། དེ་འདྲའི་ཅིག་ངོ་རྒོལ་བརྒྱབ་སྟེ་ད་དེ་གི་དེ་ལོ་རྒྱུས་ཞིབ་ཕྲ་ཞེ་དྲག་ཡོད་རེད། སྡེ་དགེ་རྒྱལ་པོ་འདྲ་ཅིག་ཆ་མཚོན་པ་ཡིན་ན་གུས་ཞབས་མར་སླེབས་ཡོང་བ་དང་མཉམ་དུ་གུས་ཞབས་ལ་རོགས་པ་བྱས་ནས་གྱེན་ལོག་བརྒྱབ་ནས་བེ་རི་ལ་རོགས་བརྒྱབ་དུས། འབྲི་ཆུ་ནུབ་ཕྱོགས་ཀྱི་ད་ལྟ་འཇོ་མདའ་ཞིང་གི་འོག་གི་སྡེ་དགེ་གི་ས་དེ་ཚོ་དེ་གུས་ཞབས་ཀྱིས་སྡེ་དགེ་རྒྱལ་པོ་ལ་རྔན་པ་སྤྲད་སོང་ཟེར། གུས་ཞབས་ལ་རོགས་པ་བྱས་ནས་བེ་རི་རྩ་མེད་བཏང་རྔན་པ་འདྲ་བོ་དེ་སྤྲད་སོང་ཟེར་སྡེ་དགེ་རྒྱལ་རབས་ཁོ་རང་ལ་བྲིས་ཡོད་རེད་བ། དེ་དང་དེ་ཞེས་བྱ་བ་གི་ཡར་གི་ནང་ཆེན་རེད། ལྷ་ཐོ་རྒྱལ་པོ་རེད། ཨ་ནི་དེ་མ་ཡིན་པའི་རྒྱལ་པོ་གི་མིང་མེད་མཁན་གྱི་བླ་ཆེན་བླ་བྲང་ད་ཡོངས་སུ་རྫོགས་པ་གི་གུས་ཞབས་ལ་རྒྱབ་སྐྱོར་བྱས་ནས་བེ་རི་ཞྭ་ཐེངས་གཉིས་ལ་བུད་པ་ནང་བཞིན་བྱས་ནས། ག་རེ་ཟེར་ན་ཁོ་ཚོ་སྔོན་མ་སྡུག་པོ་བཏང་བསྡད་ཡོད་ཟེར་བ། ཐུབ་ཚོད་བྱས་སྡུག་པོ་བཏང་བསྡད་དུས། ཇི་ལྟར་ད་གང་ལྟར་བེ་རི་དེ་དེ་འདྲ་བྱས་ནས་ཕམ་ཉེས་སོང་བ་རེད། ད་དེ་ནས་གུས་ཞབས་ཀྱི་དམག་དེ་ཡར་དབུས་ལ་ཡོང་ནས་གཙང་པ་ལ་དམག་བརྒྱབ་ནས། དབུས་ཀྱི་དམག་དང་སོག་པོའི་དམག་ཟུང་འབྲེལ་གྱིས་གཙང་ལ་དམག་བརྒྱབ། གཙང་པ་རྒྱལ་པོ་རྩ་མེད་བཟོས་ནས། གཞུང་དགའ་ལྡན་ཕོ་བྲང་ཟེར་དེ་བཙུགས། ད་དེ་ཚོ་ལོ་རྒྱུས་དེ་ཁོ་དཀྱུས་སུ་མ་ཡོང་གི་རེད། དེ་ནས་བཟུང་སྟེ་ད་གུས་ཞབས་ཀྱི་རྒྱུད་པ་དེ་བོད་ལ་ཚུར་ཡོང་ནས་ས་ཟིན་ནས་བསྡད་པ་རེད་འདུག་ང་ཚོ་བོད་ཀྱི་ལོ་རྒྱུས་དང་ཡོངས་གྲགས་གཅིག་ལ་ད་བོད་ཆོལ་ཁ་གསུམ་ཟེར་ན་རེད། བོད་ཤིང་ཀུ་གཅིག་ཟེར་ན་རེད། གང་ལྟར་རྒྱ་སྔ་བ་ལས་ཕུལ་བ་རེད། སྔོན་མ་སོག་པོ་གིས་ས་སྐྱ་ལ་བོད་ཆོལ་ཁ་གསུམ་ཕུལ་བ་རེད་ཟེར་བ་དེ་གཅིག་མཚུངས་གཅིག་གི་འགྲེལ་བཤད་རྒྱབ་དུས། ད་ལྟའི་དོན་དམ་ནི་དེ་ཡིན་པའི་བཟོ་འདྲ་གཅིག་ཡོད་རེད། གུས་ཞབས་ཟེར་ཡ་དེ་ད་རྒྱ་སྔ་བ་དེ་ཚོ་ལ་ལྷག་བསམ་རྣམ་དག་འདྲ་བོ་བྱས་ནས་ཁོ་དབང་ཆ་འདྲ་དེ་ཚང་མ་འདུག་བ། རྒྱ་སྔ་བ་དང་ཕྱག་མཛོད་དེ་ཚོ་ལ། ཁོ་རང་གི་ཇུས་གཏོགས་སྐད་བྱེད་ཀྱི་ཡོད་མ་རེད། དགའ་ལྡན་ཕོ་བྲང་དང་དེ་འདྲའི་ལ་དགྲ་བྱེད་མཁན་འདྲ་བོ་ཡོང་ན་ད་ཁོ་དམག་རྒྱག་ཡ་དེ་འགན་དེ་རེད་མ་གཏོགས། དམིགས་བསལ་གྱི་ཇུས་གཏོགས་སྐད་བྱེད་ཀྱི་ཡོད་ས་མ་རེད། ད་ཇུས་གཏོགས་བྱས་ན་ཁོ་དབང་ཤུགས་ཆེན་པོ་ཡོད་རྒྱུ་རེད་བ། ཁོ་རང་གི་ཇུས་གཏོགས་བྱེད་ས་གཙོ་བོ་དེ་ད་ཁོ་རང་གི་སྡེ་ཨོ་རོད་ནས་ཚུར་ཁྲིད་ཡོང་མཁན་མང་ཆེ་བ་དེ་མཚོ་སྔོན་ལ་བཞག་གི་ཡོད་རེད་བ། དེ་ནས་ཁྲིད་ཡོང་མཁན་འདྲ་བོ་དང་དེ་འདྲ་ཏོག་ཙམ་ཏོག་ཙམ་ད་བྱང་གི་འདམ་གཞུང་ནག་ཆུ་དེ་རྒྱུད་བྱང་རི་སྡེ་བཞི་དེ་གི་སོག་སྡེ་ཟེར་ཡ་དེ་ཚོ་རེད་བ། ད་དེ་ཚོ་ལ་བཞག་ཡོད་ས་རེད། མ་གཏོགས་རྩ་བའི་ཁོ་རང་གི་སྡེ་ཨ་མ་དེ་མཚོ་སྔོན་ལ་བསྡད་དུས། ད་དེ་གའི་ལ་ཁོ་རང་ཇུས་གཏོགས་མ་བྱས་ན་སུས་ཇུས་གཏོགས་ཅིག་བྱེད་དགོས་ཀྱི་རེད་བ། ད་ཕྱི་རྒྱལ་གྱི་ལོ་རྒྱུས་སྨྲ་བ་ཁ་ཤས་ཀྱིས་བྲིས་ཡོང་དུས། ཨ་ནི་གུས་ཞབས་ཀྱི་རྒྱལ་ཁམས་ཟེར་དེ་འདྲས་བཤད་ཡོང་འདུག་བ། དཔེར་ན་གོ་ཤུ་ཁ་ན་ཏ་ཟེར་ནས་དེ་འདྲས་བཤད་ཡོང་འདུག་ད་གཅིག་བྱས་ན་ད་ཁོ་སྨྲ་བརྗོད་རང་དབང་རེད། ག་རེ་ན་བཤད་ཆོག་གི་རེད་དེ། དེ་ད་ངས་བལྟས་ཚེ་ཐབས་ཆེ་དྲགས་ཀྱི་འདུག་བསམ་འདུག་ལྷག་པར་དུ་གོ་ཤུ་ཁ་ན་ཏ་ཟེར་དུས་གུས་ཞབས་ཀྱིས་བཙུགས་བཞག་པའི་རྒྱལ་ཁམས་ཅིག་ཡོད་རེད་ཟེར། དེ་གི་ས་ཁྲ་དེ་ལྟ་ཡོང་དུས་བོད་ཧྲིལ་པོ་དེ་ནས་བཅུག་གི་འདུག་བ། རྒྱལ་ས་ལྟེ་བ་འདྲ་བ་དེ་མཚོ་སྔོན་གྱི་བྱང་ཕྱོགས་དུ་ཅིག་ཡོད་རེད་ཟེར། དེ་འདྲའི་བྱས་ནས་མི་ཁ་ཤས་ཀྱིས་དབྱེ་ཞིབ་བྱས་ནས་བཤད་ཀྱི་འདུག་ད་ཁོ་རང་བཤད་ད་ཆོག་གི་རེད་མ་གཏོགས་དེ་འདྲའི་རང་ད་ཆགས་ཀྱི་ཡོད་མ་རེད། ད་གུས་ཞབས་ཁོང་གི་རྒྱལ་རྒྱུད་འདྲ་བོ་དེ་མར་བཤད་ཡོང་དུས། ཕལ་ཆེ་བ་ཅིག་གིས་ཡོངས་གྲགས་འདྲ་བོ་ཅིག་གིས་ཁོ་རང་བརྩིས་པའི་ལྔ་འདྲ་བོ་ཅིག་བཤད་ཀྱི་འདུག་བ། སྒོ་ཤེས་ཁང་ཁོ་རང་གཅིག་བྱས། ཁོ་རང་གི་བུ་ཡིན་ན་ཟླ་ཡིན་ཁང་། ཨ་ནི་བསྟན་འཛིན་དར་ལེགས་ཁང་། ཨ་ནི་བསྟན་འཛིན་དབང་ཕྱུག་ཁང་། ལྷ་བཟང་ཁང་ཟེར་ཅིག་གིས་ཁོ་རང་བརྩིས་པའི་ལྔ་འདྲ་བོ་ཅིག་བཤད་གི་ཡོད་རེད། ཨ་ནི་ལྷ་བཟང་ཁང་ཁ་སང་ང་ཚོས་བཤད་ཟིན་པ་རེད། ད་དེ་ནས་མཇུག་རྫོགས་བྱས་ན་འགྲིག་གི་ཡོད་རེད། ཡང་བསྐྱར་བཤད་མི་དགོས་བྱས། བསྟན་འཛིན་དར་ལེགས་ཁང་དང་འདི་གའི་དེ་སྤ་རོ་དེ་ལ་དབང་ཆ་འདྲ་བོ་སྲིད། གང་ལྟར་ད་མར་བརྒྱབ་ནས་ཡར་བརྒྱབ། ས་མཚམས་དེ་གའི་མར་བརྒྱབ་འཇང་དེ་དེ་ཚོ་ལ་དེ་འདྲའི་འདྲ་བོ་ཅིག་རེད། གུ་ཤྲི་ཁོ་རང་གི་རྒྱལ་པོ་བྱས་པའི་ལོ་དེ་དགའ་ལྡན་ཕོ་བྲང་དང་ལོ་མཉམ་འདྲ་བོ་བརྩི་ཡོང་འདུག 1642་ནས་བརྩི་དུས་ཁོ་རང་54་ལ་ཤི་རེད་ཟེར་བྲིས་འདུག་ལོ་རྒྱུས་མང་པོ་ནང་ཁ་ཤས་55་རེད་ཟེར་གི་འདུག་ད་དེ་ཕྱི་ལོ་དང་བོད་ལོ་དང་རྒྱ་ལོ་བརྩི་སྟངས་ཏོག་ཙམ་ཏོག་ཙམ་ཁྱད་པར་མེད་འགྲོ་བསམ་འདུག་ད་དེ་ནས་ལྷ་བཟང་ཁང་བར་དུ་བརྩིས་པ་ཡིན་ན། ལྷ་བཟང་ཁང་ཕྱི་ལོ་1717་ལོ་ཇུན་གར་གྱི་དམག་གིས་བསད་པ་ཡིན་ཙང་། ཇུན་གར་དེ་ཕྱི་ལོ་1717་ལོ་བོད་ལ་བཙན་འཛུལ་བྱས་པ་རེད་བ། འོ་དེ་གི་བར་དུ་བརྩི་གི་ཡོད་རེད། ད་དེ་ནས་གུ་ཤྲི་ཁང་གི་རྒྱུད་པ་གིས་བོད་ཡོངས་ལ་ཤུགས་རྐྱེན་འདྲ་ཐེབས་ཡ་དེ་གི་དུས་ཚོད་འདྲ་བོ་དེ་དེ་ཡུལ་འགྲོ་དགོས་ས་རེད། ད་མཚོ་སྔོན་གྱི་ཕྱོགས་ལ་གུ་ཤྲི་ཁང་གི་རྒྱུད་པ་དེ་གིས་ད་དགའ་རབ་མུ་མཐུད་ནས་ཤུགས་ཆེན་པོ་ཅིག་བསྡད་ཡོད་རེད་བ། དེ་ནས་སྤྱིར་བཏང་གི་ད་གུ་ཤྲི་ཁང་གི་བུ་10་གི་རྒྱུད་པ་དེ་མར་བཤད་དགོས་ན་ད་བཤད་ཚོད་ཟེར་མཁན་ཡོད་ས་མ་རེད། ཁོ་གཅིག་གྲབས་འགྲོ་དུས་ཁོ་རང་ཚོ་གི་རྒྱུད་པ་རབ་ཏུ་བྱུང་བཞག་པ་གཅིག་པུ་དེ་མར་བརྩིས་པ་ཡིན་ན་ཞེ་པོ་བརྩི་ཡ་འདུག་ད་དེ་མ་ཡིན་པ་ཞེ་པོ་ཅིག་བརྩི་ཡ་ཡོད་རེད། ད་སྐད་གྲགས་འདྲ་ཆེ་གཅིག་གུ་ཤྲི་གི་རྩ་བའི་རྒྱལ་རྒྱུད་འདྲ་དེ་མཇུག་སྒྲིལ་བའི་རྗེས་ཀྱི་སྐད་གྲགས་ཆེ་ཡ་གཅིག་དེ་མཚོ་སྔོན་གྱི་ཆིང་དབང་བློ་བཟང་བསྟན་འཛིན་ཟེར་དེ་ཆགས་འདུག་བློ་བཟང་བསྟན་འཛིན་ཟེར་དེ་གུ་ཤྲི་གི་བུ་10་ཡོད་པའི་ནང་ལོགས་ནས་ཆུང་བ་དེ་གི་བུ་ཡིན་ན་བུ་གི་བུ་ཡིན་ན་གཅིག་རེད། ཡར་དབུས་ཕྱོགས་ནས་ང་ཚོ་བོད་ཀྱི་ལོ་རྒྱུས་བྲི་བའི་སྐབས་སུ་མང་ཆེ་བ་ཅིག་ཁོ་ལ་དེ་ཟེར་བྲི་གི་རེད་བ། མཚོ་ཁྲི་ཤོག་རྒྱབ་ཏུ་འདྲ་ངོ་གི་ཨ་ནི་རྒྱ་རིགས་ཤིང་སཱ་ལ་ཆེན་པོ་ལྟ་བུ་བློ་བཟང་བསྟན་འཛིན་ཟེར་ནས། ཆིང་དབང་བློ་བཟང་བསྟན་འཛིན་ཟེར་ནས་ཞེ་ས་འདྲ་ཆེ་ཆུང་འདྲ་བོ་དགའ་རབ་རྒྱག་གི་ཡོད་རེད། ད་གཙོ་བོ་དེ་གུ་ཤྲི་གི་རྒྱུད་པ་ཡིན་པ། རྩ་བའི་ཁོ་ཆོས་ལུགས་རིས་མེད་འདྲ་ཡིན་ས་རེད། དེ་ནས་ལྷག་པར་དགེ་ལུགས་པ་ལ་ཞེ་པོ་གི་དད་ཞེན་ཡོད་པ། བོད་ལ་ཡིན་ན་དགའ་ལྡན་གསེར་སྡོང་ཆེན་པོ་དེ་འདི་བཞེངས་རེད་ཟེར་ནས་ད་དེ་རིང་གི་མང་པོ་ཞེ་པོ་བཤད་ཡ་ཡོད་རེད། འདི་ཞེ་པོ་ཅིག་ཁོ་བྱུང་ཡིན་ས་རེད་བ། མན་ཇུ་གོང་མ་ཡིན་ན་མཐུན་ལམ་འདྲ་བོ་ཅིག་དང་པོ་ཆིང་དབང་ཟེར་བའི་གོ་གནས་འདྲ་བོ་ཅིག་ཏུ་སྤྲད། ཁོ་ཡག་པོ་ཅིག་བསྡད་པ་རེད་ཟེར་གི་ཡོད་རེད། ད་གཞུག་ལ་ཁོ་གི་མན་ཇུ་དང་དམག་བརྒྱབ་འདུག་ད་མན་ཇུ་ཁོ་རང་ཚོ་བཤད་སྟངས་བྱས་པ་ཡིན་ན་ངོ་ལོག་ཟེར་གི་རེད། ད་གང་ལྟར་ངོ་ལོག་ཟེར་ཤོག་ན་འདྲ། རྒྱལ་ཁབ་གཉིས་ཀྱི་བར་གྱི་དམག་འཁྲུག་ལབ་དགོས་ཡོད་ན་འདྲ། གང་ལྟར་ད་མན་ཇུ་དང་དམག་བརྒྱབ་ནས་མཚོ་སྔོན་དུས་ཟིང་ཟེར་དུས་ད་དེ་སྐད་གྲགས་ཆེན་པོ་དང་གྱོང་གུད་ཆེན་པོ་སྟོབས་ཤུགས་ཆེན་པོ། ད་ལྷག་པར་དུ་ཁོ་དམག་ས་དེ་ང་ཚོ་བོད་ཀྱི་ས་མཚོ་སྔོན་འཁེལ་ཡོད་ཡིན་ཙང་། མཚོ་སྔོན་ཕྱོགས་ཀྱི་ད་སྡེ་དགོན་མང་པོ་བཅོས་ཏེ་ཞེ་པོ་གི་བརྡབ་གསིག་དང་དེ་ཕོག་ཡོད་རེད་བ། ད་དེང་སང་འདྲ་ཡིན་ན་ཅིག་བརྡབ་གསིག་གི་ཕོག་པའི་དངུལ་གྱི་གྲངས་འབོར་འདྲ་ཅིག་སྡོམ་རྩིས་འདྲ་ཅིག་ལྟ་ཡ་ཡོད་རེད་བ། ད་སྐབས་དེ་དུས་སུ་སྦྱང་མཁན་འདྲ་མེད་ཡིན་ན་ང་རང་མ་མཐོང་བ་ཡིན་ན་མ་གཏོགས། ད་གང་ལྟར་གྱོང་གུད་དེ་མ་ཤེས་སྔོན་ལ་ད་ཁོ་རང་གིས་དེ་འདྲ་བྱས་ནས་མན་ཇུ་ལ་འཛིང་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་མང་པོ་ཡོད་ས་རེད། ཚིག་ཉུང་ཉུང་ནང་སྡོམ་རྒྱག་ཁག་པོ་རེད་བ། ཡིན་ན་ཡང་རྩ་བའི་ད་གུ་ཤྲི་གི་རྒྱུད་པ་དེ་བོད་གཞུང་ལ་སྐབས་དེ་དུས་བཀའ་དྲིན་ཆེན་པོ་ཡིན་ན་ཡང་། ཁོ་བོད་གཞུང་ལ་ཡང་འགལ་ཟླ་འདྲ་བོ་ཅིག་ཆགས་ཡོང་གི་ཡོད་ས་རེད། བོད་དབུས་ཕྱོགས་ཀྱི་ད་ཕོ་ལྷ་བ་དང་ངང་ལམ་རྒྱལ་སོགས་ཁོ་ཚོ་གི་སྐབས་ཆགས་ཡོང་གི་ཡོད་རེད་བ། རྒྱ་སྐུ་ཕྲེང་བདུན་པ་དེ་མ་ནིང་དང་པོ་ཁ་སང་ཞུས་ཟིན་པ་དེ་རེད། ད་འདི་ཚོ་བར་དུ་འབྲེལ་བ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། རྒྱ་སྐུ་ཕྲེང་བདུན་པ་དེ་མན་ཇུ་དང་ཨ་ནི་ཆིང་དབང་བློ་བཟང་བསྟན་འཛིན་ཁོ་ཚོ་དང་དེ་འདྲའི་གི་དབུས་ལ་ཡར་གདན་འདྲེན་ཞུས་ནས་ལྷ་ས་ལ་མཛད་སྒོ་ཚོ་ཁྲི་སྟོན་བྱེད་ཡོང་བའི་སྐབས་སུ། བོད་གཞུང་གི་ངོས་ནས་ད་གོ་སྒྲིག་ཅིག་དགོས་ཀྱི་རེད། གོ་སྒྲིག་བྱེད་སྟངས་དེ་ད་ག་རེ་ཟེར་ཁོ་རྣ་འགྲོ་ཡོད་ས་མ་རེད། ག་རེ་ཟེར་ན་ད་གུ་ཤྲི་དང་དེ་གི་ཞེ་པོ་བཀའ་དྲིན་ཆེན་པོ་ཡིན་ཙང་ཁོ་གི་རེ་བ་དེ་མཐོན་པོ་ཞེ་པོ་ཅིག་ཡོད་ས་རེད་བ། ད་ཁོ་ལ་ཞེ་པོ་སྐུ་དེབ་འདྲ་མཚན་མཐོ་ཤོས་དེ་ད་ཁོ་རང་ལ་བྱེད་ཡག་གི་དམིགས་ཡུལ་ཅིག་ཟིན། ཨ་བ་སླེབས་ཚར་དུས་ད་གུ་ཤྲི་ཤི་ཚར། རྟ་རྒྱུག་ཚར། དེ་ཚོ་ཡོད་ཚར། དེ་མ་གི་དེ་གི་བུ་ལྷ་བཟང་ཡན་ཆད་བསད་ཚར། སྐབས་དེ་དུས་ཅི་ཚར་མ་ཚར་ཚར་ནས་ཁོ་ཚོ་གི་ཤུགས་རྐྱེན་འདྲ་བོ་དེ་བོད་དབུས་ཕྱོགས་ནས་བརླག་ཟིན་པ་རེད་བ། བྱས་ཙང་ མཁས་དབང་བློ་བཟང་བསྟན་འཛིན་ཁོ་རང་མཚོ་སྔོན་གྱི་ཕྱོགས་ལ་ཆས་ཏེ་ཡོད་ན་ཡང་ལྷ་ས་ནས་དེ་ག་ཙམ་ཅིག་གི་ཁོ་ལ་དེ་བརྗེད་ཡོད་ས་མ་རེད། དེ་ནས་མན་ཇུ་གི་སྐུ་ཚབ་དང་དེ་ཚོ་དེ་ཡར་རིམ་པ་མཐོ་བ་འདྲ་བོ་ཅིག་དཔེ་ལེན་འདྲ་བོ་ཚར་ཟིན་ན་མི་འདུག་ད་དེ་གི་འོག་ལ་ཁོ་རང་ཚོ་བོད་གཞུང་གི་དེ་འདྲའི་དཔོན་པོ་འདྲ་མི་འདྲ་ཡོད་རེད་བ། བླ་ཆེན་མི་ཆེན་དེ་འདྲའི་བྱེད་དུས་ཁོ་རྒྱབ་འདྲེན་ནས་བཞག་ཟེར་གྱི་ཡོད་རེད། ད་དེ་རྣམ་ཐར་ག་རེ་ནས་ཡིན་ན་ཐུའུ་བཀྭན་ཡིན་ན་ལྕང་སྐྱ་ཡིན་ན་གཅིག་གིས་མཁས་དབང་སྡེ་པ་གཞུང་གི་གྲལ་རྒྱབ་ཏུ་ཕར་རྩ་འགྲིག་གུ་དོ་ཅིག་བཞག་ཅིག་བྱས། ད་དེ་ནས་རྙོག་དྲ་མང་པོ་ཅིག་ཡོད་རེད། དེ་ནས་མན་ཇུ་དེ་ཚོ་ག་ཅིག་ཁོ་ལ་སྦོ་ཤོག་འདྲ་བོ་ཞིག་སྐུ་ཚབ་དེ་འདྲ་དེ་འདྲའི་འདྲ་བོ་བྱེད་དུས། ད་གང་ལྟར་ཁོ་མཚོ་སྔོན་ལ་མར་ལོག་ནས་མཚོ་སྔོན་གྱི་ཕྱོགས་ལ་ཡོད་པའི་མན་ཇུ་གི་དམག་དེ་ཚོ་དམག་སྒར་འདྲ་ག་ཚད་ཡོད་ན་གཞུང་ཚབ་འདྲ་དེ་ཚོ་ཕར་རྒོལ་བྱས་ནས། ད་དང་པོ་ཁོ་ཚོ་ཏོག་ཙམ་རྒྱལ་ཁ་ཐོབ་ཡོད་ས་རེད། དེ་ནས་མན་ཇུ་གིས་ཡང་བསྐྱར་ད་དམག་བཏང་ནས་རྦད་དེ་དྲག་གནོན་ཅིག་བཟོས་ཡོང་དུས། བོད་སྡེ་པ་གཞུང་ལ་ཡག་པོ་ཅིག་གས་བྱས་མེད་སྲིད། དངོས་གནས་བྱས་ན་ད་གུ་ཤྲི་གི་མི་རྒྱུད་དེ་ཞེ་པོ་བཀའ་དྲིན་ཆེན་པོ་རེད་བ། མ་ནས་མན་ཇུ་གིས་ཡར་བརྩམས་ནས་དྲག་གནོན་བྱས་ཡོང་དུས་ལྷ་ས་གི་ཕྱོགས་ལ་ཡར་བོན་ཡོང་གི་རེད་ཟེར་བཀག་ཉར་གྱི་མི་བཏང་། དེ་མ་ཟད་པའི་ད་ཞང་རི་སྡེ་བཞི་དང་དེ་གི་ཕར་ཡུལ་ཤུལ་གྱི་ས་ཆ་ཨ་མདོ་སྟོད་མ་དེ་ཚོ་དེ་སྐབས་དེ་དུས་མཁས་དབང་གི་ཁོངས་གཏོགས་ཆགས་བསྡད་ཡོད་རེད། དེ་ཚོ་ཡར་འཕྲོག་མ་ནས་མན་ཇུ་གི་དམག་རྒྱག་པའི་གོ་སྐབས་དེ་བཏོན་ནས་བོད་ཀྱི་ཡང་འདི་ནས་ཕར་ཕོ་ལྷ་བ་དེ་ཚོ་དམག་བརྒྱབ་ནས་ས་དེ་ཚོ་ལེན་ས་ནས་ལེན་ཡ་དང་ཟིན་ན་བཟུང་ཡ་དང་གསོད་ན་བསད་ཡ་གི་ད་འཆར་གཞི་བཏིང་ནས་དེ་འདྲ་བྱས་འདུག་བ། བྱས་ཙང་ད་མ་ནས་མན་ཇུ་གི་དམག་དེ་གི་ཁོ་ཚོ་ཤོར་ཡོང་དུས་མཁས་དབང་ཡང་ཇུན་གར་ཡར་བྲོས་སོང་བ་རེད། ནུ་མ་ཁོ་ཚོ་ཇུན་གར་དེ་མེད་དེ་སྤུ་ཡིན་པ་ཁོ་ཚོ་བརྒྱུད་པ་དེ། ཇུན་གར་ལ་ཡར་བྲོས་ནས་ཇུན་གར་ལ་མགོ་བཏགས། དེ་ནས་ཇུན་གར་ཡང་ཞེ་དྲག་བསྡད་ཡོད་མ་རེད། ད་ད་ལྟ་གི་མཚོ་སྔོན་དུས་ཟིང་དེ་ཁོ་བྲོས་འགྲོ་ཡ་དེ་ཕྱི་ལོ་1720 རྩ་ཡ་བཟུང་གི་སྐད་ཆ་རེད་བ། ཇུན་གར་གྱིས་བོད་ལ་དམག་རྒྱབ་ཡོང་ཡ་དེ་ཕྱི་ལོ་1717 ལོ་རེད་བ། ད་སྐབས་དེ་དུས་ཇུན་གར་དེ་ཏོག་ཙམ་ལོ་ཟླ་བའི་སྒང་ཆགས་བསྡད་ཡོད་རེད། བྱས་ཙང་ཇུན་གར་གྱིས་གུ་ཤྲི་གི་མི་རྒྱུད་ལྷ་བཟང་དང་བཅས་པ་རྩ་མེད་བཟོས་ནས། ད་རྩ་བའི་བོད་ལ་དབང་བསྒྱུར་ཡ་འདྲ་བོ་མེད་པ་བཟོས་ཚར་བའི་རྗེས་སུ། ཡང་གུ་ཤྲི་གི་རྒྱུད་པ་དེ་ཚོ་མན་ཇུ་གིས་བཙབ་ཡོང་དུས་བོད་ས་ཡང་ཇུན་གར་ཡར་བྲོས་འགྲོ་དགོས་ཁོ་ཚོ། དེ་ནས་ཇུན་གར་གྱིས་ད་མན་ཇུ་དམག་རྒྱབ་བསྡད་དུས་མན་ཇུ་ཆན་ལུང་གི་སྐབས་སུ་ཡང་ཇུན་གར་ཡང་1750 ནང་ལོགས་ལ་གང་ལྟར་60 ཡས་མས་དེ་འདྲའི་རྗེས་ལ་ཇུན་གར་ཡང་ཕམ་སོང་བ་རེད་བ། དེ་འདྲའི་རྗེས་ནས་གུ་ཤྲི་དང་ཇུན་གར་གྱི་རྒྱལ་རྒྱུད་འདྲ་བོ་དེ་དེ་ནས་ད་མགྱོགས་སྒྲིལ་འགྲོ་དགོས་རེད། བོད་ལ་དབང་བསྒྱུར་བྱེད་ཡག་གི་ད་མི་རྒྱུད་ད་ཡོད་ཆོག་གི་རེད་བ། དེང་སང་ཡང་མན་ཇུ་གིས་མཁས་དབང་བློ་བཟང་བསྟན་འཛིན་ལ་དམག་བརྒྱབ་ནས་མདོ་སྨད་ལ་དྲག་གནོན་བྱས་པའི་སྐབས་སུ། ད་ལོ་རྒྱུས་ཁ་ཤས་ནས་བལྟས་པ་ཡིན་ན་ཧང་སང་ཡ་འདྲ་བོ་རེད་ཤག་དགེ་ལུགས་པའི་དགོན་པ་མང་ཆེ་བ་གཅིག་མཁས་དབང་བློ་བཟང་བསྟན་འཛིན་གྱི་མཆོད་ཡོན་སྦྱིན་བདག་ཆགས་བསྡད་ཡོད་ས་རེད། འབྲེལ་བ་ཡོད་པ་བྱས། ཨ་ནི་དང་པོ་དམག་གི་ནང་ལོགས་ལ་ཡང་དགོན་པ་གི་གྲྭ་དེ་འདྲ་ཁ་ཤས་བློ་བཟང་བསྟན་འཛིན་གྱི་དམག་ནང་ཞུགས་མེད་འགྲོ། ད་དེ་འདྲའི་གི་རྐྱེན་པས་མན་ཇུ་གི་དམག་ཅིག་བརྒྱབ་ནས་གཅིག་གཏོར་དུས། མཚོ་སྔོན་ཕྱོགས་ཀྱི་དགེ་ལུགས་ཀྱི་དགོན་པ་ཕལ་ཆེ་བ་དེ་གཏོར་བ་རེད་ཟེར་གི་འདུག་བ། སྐུ་འབུམ་དང་འདི་ཚོ་ཁ་ཤས་ཀྱིས་ཞེ་དྲག་མ་གཏོར་བ་ཡིན་ན་ཡང་། ད་གྲྭ་པ་དེ་བསད་ཡ་དང་སྤུད་ཡ་དང་ད་ཞེ་པོ་བྱས་ནས། ད་དགོན་ལུང་དང་སེ་ཁུང་འདི་ཚོ་གི་དགོན་པ་འདི་ཚོ་དེ་རྦད་དེ་རྩ་མེད་བཟོས་ནས། རྒྱལ་བ་སྐུ་ཕྲེང་བདུན་པ་གི་ཡོངས་འཛིན་ཡིན་པ། ད་དེ་མཚན་ནི་ང་བརྗེད་སྲིད། ཆུ་བཟང་རིན་པོ་ཆེ་གི་ཡིན་ན་ད་ང་ཏན་ཏན་གྱི་མི་འདུག་དེ་ཡིན་ཁ་ད། དགོན་ལུང་གི་ཡང་མཁན་པོ་དེ་ན་གཅིག་གི་ཕྱག་ལ་གྲྭ་པ་70 ཙམ་ཅིག་དུས་གཅིག་ལ་མེ་སྲེག་ལུས་པ་རེད། མེ་སྲེག་གཏོང་བསད་འདུག་ཨ་མདོ་དགོན་ལུང་ཟེར་དེ་དེ་རང་གི་ནང་ལོགས་ནས་མི་7000 སྐེ་བཅད་པ་རེད། མི་1000 ཐམ་པ་གསོན་པོ་ཁོ་རང་མེ་སྲེག་བཏང་བ་རེད། མན་ཇུ་གི་སྐབས་དེ་དུས། དེ་བྱས་ནས་ད་དེ་ཕྱོགས་ཀྱི་དགེ་ལུགས་ཀྱི་དགོན་པ་མང་ཆེ་བ་དེ་ཐལ་བའི་རྡུལ་དུ་བརླགས་ནས་རྦད་དེ་རྦད་དེ་རྩ་མེད་བཟོས་འདུག་བ། དེ་ད་དེ་འདྲའི་གི་གྱོང་གུད་ཞེ་པོ་ཅིག་བརྡབ་གསིག་ཞེ་པོ་ཅིག་བཏང་ཡོད་རེད། ད་དེ་ཚོ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཁོ་ཆབ་སྲིད་ཟེར་ཡ་དེ་གི་རླུང་འཚུབ་དེ་གཅིག་བརྒྱབ་ཡོང་དུས། ཨ་ནི་དེ་གི་ནང་ལོགས་ལ་ཚུད་བསྡད་མཁན་ཆབ་སྲིད་ཀྱི་ཤིང་དང་ཆབ་སྲིད་ཀྱི་སྣུམ་ཞུ་ཡང་གི་ཚང་མ་དེ་ཆབ་སྲིད་ཀྱི་རླུང་འཚུབ་དང་མེ་ལྕེ་དེའི་ནང་ལོགས་ལ་ཚིམ་འགྲོ་གི་ཡོད་རེད་བ། ད་དེ་ལ་ང་ཚོ་གི་ཆོས་ལུགས་བར་གྱི་འགལ་ཟླ་འདྲ་བོ་ཅིག་ཞེ་པོ་ཅིག་བཤད་བསྡད་ཡ་དེ་ངས་ཏག་ཏག་རང་བསྡད་གི་མ་རེད་བསམ་འདུག་དཔེར་ན་མན་ཇུ་གིས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་མདོ་གི་ཕྱོགས་ཀྱི་སེ་ཁོག་དང་དགོན་ལུང་དང་། ད་ངས་དགོན་པ་དེ་ག་ཨ་མདོ་དགོན་པ་དེ་ག་ཡག་པོ་མིན་མི་ཤེས། གང་ལྟར་དགེ་ལུགས་ཀྱི་དགོན་པ་ཕལ་ཆེ་བ་དེ་དེ་འདྲའི་ཅིག་གཏོར་བ་རེད་བ། ད་དེ་མན་ཇུ་གི་དགེ་ལུགས་པ་ལ་སྡང་པོ་ཞེ་པོ་བྱས་པ་རེད་ཟེར་ན་དེ་ངས་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་ཡོད་རེད། བྱས་ཙང་ང་ཚོ་བོད་པའི་ནང་ལོགས་ལ་དེང་སང་ལོ་རྒྱུས་ཤེས་མཁན་ཟེར་ན་མི་འདུག་ཁ་ཤས་ཅིག་གིས་ཅིག་དཔོན་པོ་འདྲ་བོ་ཅིག་གིས་དགོན་པ་འདྲ་བོ་ཅིག་གཏོར་བ་ཡིན་ན་དགོན་པ་དེ་ཆོས་ལུགས་ག་རེ་རེད་གི་ལྟ། དེ་ནས་དེ་གཏོང་མཁན་དེ་ཆོས་ལུགས་དེ་ལ་སྡང་པོ་བྱེད་ཀྱི་ཡོད་རེད། ཆོས་ལུགས་དེ་རྩ་མེད་བཏང་གི་ཡོད་རེད་ཟེར་ནས་ཆོས་ལུགས་ཀྱི་བར་གྱི་འཁོན་འཛིན་སློང་བ་གི་ཐབས་ཤེས་ཟེར་ན་མི་འདུག་འབད་བརྩོན་ཟེར་ན་མི་འདུག་དེ་བཟོ་འདྲ་ཅིག་མང་པོ་ཅིག་བཤད་བསྡད་ཀྱི་འདུག་བ། དེ་ངས་མ་རེད་བསམ་གྱི་ཡོད་རེད། མན་ཇུ་གི་རྒྱལ་རོང་ནས་བོན་པོ་གི་དགོན་པ་མང་པོ་གཏོར་འདུག་བ། བྱས་ཙང་ད་མན་ཇུ་དེ་བོན་པོ་ལ་ཞེ་པོ་སྡང་པོ་རེད། ཁ་ཤས་དེ་འདྲ་བཤད་ཀྱི་འདུག་ད་དེ་གི་དཔེ་མཚོན་དེ་ཚུར་ཁུངས་ཡོང་ཡིན་ན་ནི་མན་ཇུ་ཟེར་དེ་དགེ་ལུགས་ལ་སྡང་པོ་ཞེ་པོ་རེད། ད་དེ་འདྲ་དེ་འདྲ་བྱས་རེད་ཟེར་ནས་དགོན་པ་གཏོར་ཡ་མི་བསད་ཡ། བླ་མ་ཆེ་རིང་ཆེ་ཚེ་མེ་སྲེག་བཏང་ཡ་དེ་གི་ད་མང་པོ་ཞེ་པོ་ཅིག་བཤད་ཡ་ཡོད་རེད་བ། དཔེར་ན་གྲྭ་བ་ཨ་ཕོ་མི་ནི་ཡར་ཡོང་དུས་འབའ་ལི་ཐང་བྲག་གཡབ་ཆབ་མདོ་དགེ་ལུགས་པའི་དགོན་པ་དེ་ག་ཚད་གཏོར་ཡོད་རེད། མི་ག་ཚད་བསད་ཡོད་རེད། དེ་གི་མན་ཇུ་ཟེར་ཡ་གི་རྒྱ་གཞུང་ཁོ་རང་དེ་དགེ་ལུགས་པ་ལ་སྡང་པོ་ཡོད་པ་དེ་འདྲ་གི་མཚོན་གི་ཡོད་མ་རེད། དེ་ལྟར་ང་ཚོ་བོད་པ་ནང་ཁུལ་ལ་ད་དེ་གི་བསམ་བློ་དེ་གཏོང་དགོས་ཡ་རེད་ཤག་རྒྱ་ཆེ་ཙམ་བྱས་ནས་མ་གཏོགས་པའི་ས་སྐྱ་གི་དུས་ལ་ཡིན་ན་ཕར་འགྲོ་སྡེ་པ་གཞུང་ག་རེ་གི་དུས་ལ་ཡིན་ན་གཞུང་དེ་གི་ཆོས་ལུགས་ཀྱི་དགོན་པ་ཅིག་གཏོར་ན་འོ་ད་དེ་ཆོས་ལུགས་དེ་ལ་རྦད་དེ་རྩ་མེད་བཏང་ཡ་དེ་དེ་འདྲ་བྱེད་འགྲོ་གི་རེད་ཟེར་བཤད་བསྡད་ཀྱི་ཡོད་རེད། དེ་རང་ཆགས་ཀྱི་ཡོད་མ་རེད། ཁོ་སྐབས་དེ་དུས་སུ་ཆབ་སྲིད་ཟེར་ཡ་དེ་སླེབས་ཡོང་དུས་དེ་ཕར་བཞག་དུས་སོ་སོ་གི་སྤུན་ཀྱག་ད་ཁ་སང་ངས་ཇུན་གར་དང་ཁོ་ཚོ་གི་ནང་ཁུལ་ནས་བསད་རེས་གཏོར་རེས་དགོས་ས། དཔེར་ན་ཇུན་གར་དང་ད་ལྟ་གུ་ཤྲི་གི་རྒྱུད་པ་དེ་ཚོ་དང་པོ་འཆམ་པོ་ཡིན་པ་དེ་ནས་བར་དུ་ག་འདྲའི་བསད་རེས་དགོས་པ། གུ་ཤྲི་གི་ཤུགས་རྐྱེན་མཐའ་མ་དེ་ཆོས་དབང་བློ་བཟང་བསྟན་འཛིན་རེད། ད་ཤུགས་རྐྱེན་ཆེ་ཤོས་མཐའ་མ་དེ་ངས་ཤེས་དགོས་རྒྱུ་མཚན་དེ་རེད། ད་བོད་ཚང་མ་དེ་རྒྱུད་པ་ཚང་མ་ཤེས་ཐུབ་མ་རེད་བ། དེ་ཚོ་དེ་ཤེས་ཡོང་དུས་ཡང་ཁོ་བོད་ས་དེ་ཇུན་གར་ལ་ཡར་བོད་འགྲོ་གི་འདུག་མགོ་བཏགས་ནས། དེ་ཚོ་དེ་ཚོ་ཚང་མ་དེ་ཆབ་སྲིད་ཀྱི་ནང་ལོགས་ལ་སླེབས་ཡོང་དུས་སོ་སོ་གི་སྤུན་ཀྱག་ཡིན་ན་བསད་རེས་དགོས་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་མཐའ་དོན་འདྲ་དེ་ག་རེ་ཞུ་གི་ཡོད་ཟེར་ན། ང་ཚོ་བོད་པ་ནང་ཁུལ་ནས་ཡིན་ན་གཅིག་གིས་གཅིག་ལ་དགོན་པ་དང་ལྷ་ཁང་དེ་ཚོ་གཏོར་བ་དེ་ཆོས་ལུགས་དེ་ཁ་རྒྱག་ས་རེད་མ་གཏོགས་རྩ་བའི་ཆོས་ལུགས་ཀྱི་འཁོན་འཛིན་མ་རེད་ཟེར། ཁོ་དེ་ཆབ་སྲིད་ཀྱི་ནང་ལོགས་ལ་ཚུད་འགྲོ་གི་ཡོད་རེད་ཟེར། དེ་ཡོང་གི་རེད་ཟེར། འཛམ་བུ་གླིང་ལ་ཚང་མ་ལ་ཡོང་སྲིད་པ་རེད་ཟེར། ཆབ་སྲིད་ཀྱི་ནང་ལོགས་ལ་ཚུད་འོང་དུས་ཕ་མ་སྤུན་ཀྱག་ཕན་ཚུན་ལ་དམར་གསོད་བཀོད་བསྡད་ཀྱི་ཡོད་རེད་བ། བསད་རེས་བཀོད་བསྡད་ཀྱི་འདུག་བ། རྒྱ་རི་ལོ་རྒྱུས་ནང་བལྟས་ན་ཧ་གོ་གི་རེད། ལྷག་པར་དུ་བོད་པའི་ལོ་རྒྱུས་ཡག་པོ་མི་ཤེས་མཁན་དབྱིན་ཇི་གི་ལོ་རྒྱུས་ཟེར་ན་མི་འདུག་ཡི་གེ་ཐ་རེ་ཐོ་རེ་ཤེས་མཁན་དེ་ཚོ་གིས་དབྱིན་ཇི་གི་ནང་ལོགས་ལ་མར་བརྩི་ཡ་ཡིན་ན་དེ་གི་ཉེན་ཁ་ཆེན་པོ་ཞེ་པོ་རེད་ཤག་ཁོ་རང་ཚོ་གི་ད་ལྟ་གི་སོག་པོ་གི་ནང་འཁྲུག་དེ་གི་ཚང་མ་དེ་རེཌ་ཧེཊ་དེ་ཡེ་ལོ་ཧེཊ་བར་དུ་གི་དམག་འཁྲུག་རེད། ཞྭ་མོ་སེར་པོ་དེ་ཞྭ་མོ་དམར་པོ་གཉིས་བར་དུ་གི་དེ་རེད་ཟེར་གི། འོ་ད་དེ་ཁོ་རང་ཚོ་ཁ་རྒྱག་ས་རེད་བ། གལ་སྲིད་སོག་སྟག་སྒྲ་གཅན་དང་ཇུན་གར་དང་ལྷ་བཟང་ཁོ་རང་ཚོ་གི་དམག་འཁྲུག་དེ་ཞྭ་དམར་སེར་གཉིས་ཀྱི་དམག་འཁྲུག་ཡིན་ན། ཇུན་གར་ཁོ་རང་ཚོ་གི་ནང་ཁུལ་ལ་སྤུན་ཀྱག་ག་ཚོད་བསད་རེས་དགོས་ཤག་དེ་ག་རེ་གི་རེད། ད་དེ་ཞྭ་དམར་ནག་ག་རེ་གི་ཆེད་དུ་བསད་རེས་དགོས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་མཚམས་མཚམས་ལ་འཆམ་པོ་ཡོང་གི་འདུག་བ། དེ་དུས་ཞྭ་དམར་ནག་ག་པར་སོང་བ་རེད། མཚམས་མཚམས་ལ་བསད་རེས་དགོས་ཀྱི་འདུག་བ། བསད་རེས་དགོས་ཚར་དུས་ཡང་གཅིག་ཏུ་ཕམ་ན་གཅིག་ཏུ་ས་མགོ་ལྟ་ག་ཡར་འགྲོ་གི་འདུག་བ། དེ་དུས་ཞྭ་དམར་པོ་དང་ཞྭ་སེར་པོ་དེ་མེད་པ་ཆགས་སོང་མཁན་མ་རེད་བ། ཆོས་ལུགས་མུ་མཐུད་བསྡད་ཡོད་རེད་བ། དེ་ལྟར་དེ་ཚོ་ཚང་མ་དེ་སོ་སོ་གི་ཆབ་སྲིད་ཀྱི་དགོས་མཁོའི་དབང་གིས་ཆོས་ལུགས་དེ་བེད་སྤྱོད་བཏང་ནས་མིང་ཙམ་ཅིག་རེད་མ་གཏོགས་དོན་དམ་གྱི་དེ་འདྲའི་རྩ་ནས་ང་གི་ནི་མཐོང་གི་མི་འདུག་ཡིན་ན་ད་བཤད་སྟངས་འདྲ་བོ་དེ་འདྲའི་ཅིག་གོ་ལོ་རྒྱུས་ནང་ལོགས་ལ་ཕྱག་ལས་བདེ་རྒྱབ་པའི་བཀའ་བརྒྱུད་ལ་རྒྱབ་སྐྱོར་གྱིས་དགེ་ལུགས་པ་རྩ་མེད་བཟོ་གི་ཡོད་རེད་ཟེར་བའི་བཟོ་འདྲ། གུ་ཤྲི་གིས་དགེ་ལུགས་ལ་རྒྱབ་སྐྱོར་བྱས་ནས་བཀའ་བརྒྱུད་པ་རྩ་མེད་བཟོ་གི་ཡོད་རེད་ཟེར་བའི་བཟོ་འདྲ། ཚུར་རེ་རེ་ལབ་དུས་ཕར་རེ་རེ་ལབ་དེ་འདྲའི་འདྲ་བོ་བྱེད་དུས་ད། ལབ་ཡ་དེ་ནི་ཚང་མ་ལ་ཡོད་བསྡད་པ་ཅིག་རེད་ཤག་སྐྱ་གི་སྐྱ་ག་ལ་ཁྲ་ཡ་དང་ཁ་དེ་ཁ་ཚ་ལ་ནག་ཡ་ཟེར་ལབ་ཡ་སྐད་མི་འདུག་ཡིན་ན་ཡང་དོན་དམ་དུ་དེ་འདྲ་མ་ཡིན་པ། སོ་སོའི་ཁེ་ཕན་དང་ཆབ་སྲིད་ཀྱི་ཆེད་དུ་ཡིན་པ་དེ་ཧ་གོ་དགོས་ཡ་འདྲ་བོ་ཅིག་རེད་ཤག་བསམ་གྱི་འདུག་ད་ངས་སོག་པོ་གི་དེ་ང་ཚོ་བོད་དང་འབྲེལ་བའི་སོག་པོའི་སྐོར་དེ་ཕལ་ཆེར་ད་ལྟ་རང་མཚམས་བཞག་བཞག་ཡིན། དེ་ཇེ་མང་འདྲ་བོ་ཅིག་རེད་སོང་། དགོངས་དག་ཞུ་ཡ་ཡིན།